ལེ་ཚན་སྔོན་མའི་ནང་བོད་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་ནས་ཕེབས་པའི་དམངས་ཁྲོད་རིག་གནས་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་ང་ཚོ་ལ་མདོ་དབུས་མཐོ་སྒང་གི་འབྲོག་པའི་གཉེན་སྟོན་རིག་གནས་ནི་ལོ་རྒྱུས་ཡུན་རིང་ཞིང་ནང་དོན་ཕུན་སུམ་ཚོགས་པ་ཞིག་ཡོད་དེ། དེའི་ནང་མ་འོངས་བདེ་སྐྱིད་ཀྱི་ཡིད་སྨོན་མཚོན་པའི་དངོས་མེད་རྟེན་འབྲེལ་གྱི་ནང་དོན་གང་མང་ཞིག་ཡོད་ལ། ཁ་ཡོད་ལག་ཡོད་ཀྱི་དངོས་ཡོད་འཚོ་བ་ལ་ཕན་པའི་ཉམས་མྱོང་མང་པོ་ཞིག་ཀྱང་ཡོད་པ་ལས། གཉེན་ཡ་འཚོལ་སྟངས་དང་བུ་མོ་གནས་ལ་སྐྱེལ་བའི་ལམ་བར་གྱི་ནང་དོན་སྐོར་འཆད་ཁྲིད་གནང་ཡོད། འོ་ན་མདོ་དབུས་མཐོ་སྒང་གི་འབྲོག་པའི་གཉེན་སྟོན་ལས་བུ་མོ་གཉེན་ཡའི་ཁྱིམ་དུ་སླེབས་རྗེས་གཉེན་སྟོན་གྱི་དངོས་གཞིའི་ནང་དོན་དེ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་ནས་ཕེབས་པའི་དམངས་ཁྲོད་རིག་གནས་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་ཀྲུང་ཧྭའི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་མུ་མཐུད་དེ་འབྲོག་པའི་གཉེན་སྟོན་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ནས་དེ་མཚམས་ལ་དེ་ན་འབབ་སྟེགས་ཕེབས་མཁན་གྱི་མི་སྣ་གཙོ་བོ་རེད་གི། ད་དེ་འདྲ་གི་དེ་རིང་འོ་ཡ་ཆུ་འབྲི་རིའི་རྫོང་འདི་བུ་མོ་ཆ་དེ་རིང་འབབ་སྟེགས་ལ་སྐྱེས་པ་མང་པོ་ཞིག་ཡོད་རེད། ད་ཁོ་ཚོ་ལ་རིགས་རུས་ཆོ་འཕྲུལ་གྱི་གཙོ་ཆེ་རིགས་རུས་ཆོ་འཕྲུལ་གྱི་དབྱེ་བ་གི་ཐོག་ནས་བཤད་རྒྱུ་ཡོད་རེད། ས་བཤད་རི་བཤད་ཀྱི་ཐོག་ནས་བཤད་རྒྱུ་ཡོད་རེད། མང་པོ་ཞིག་བཤད་རྒྱུ་ཡོད་པ་རེད། ཡིན་ན་གཙོ་བོ་ལྟ་བ་གི་བཤད་པ་དེ་ནི་ད་མང་ཆེ་ཤོས་ཀྱི་ཡོངས་གྲགས་ཀྱི་ཡོད་རེད། ད་དཔེར་ན་དེ་ནས་འབབ་སྟེགས་ཕེབས་མི་དེ་གི་འོ་ཡ། ཁྱེད་ད་དེ་རེད་ཁྱོད་མགོ་སྐྲ་ལོག་གི་ཕོ་རོག་གི་སྒྲོ་དེ་འདྲ་བོ། སེམས་དགའ་སྐྱིད་ནི་བྱིས་པ་གི་ཐོག་དེ་འདྲ་བོ། དེ་ནས་གང་ལྟར་གོས་དམ་ཕྲུག་གི་ཆ་མགོ་དེ་ཆུ་རུད་སྙེགས་སེ། དེ་ནས་སྐེ་གཟི་ཁྲ་གི་ལྡེམ་རིས་དེ་འུ་སྤོངས་སེ། ད་ཀྱེ་ཤ་ཡག་གི་དེ་ནས་ཁྲ་ཤ་ལེ་དེ་ནས་ལུས་དམ་ཕྲུག་དེ་ཚོ་གི་སྙན་གྲགས་ཁྱབ་ལེ་བའི་ནས་ས་སྟེང་ནས་ད་ངོ་མ་ཁྱེད་དཔེར་ན་ང་ཚོ་གི་གཏམ་དཔེ་ལ། ཁྱེད་ས་རྒྱབ་ཟ་ཐེངས་ལ་བབས་འདྲ། དམའ་ཟ་གི་སྒྲོ་གར་ཕུང་འདྲ་ཟེར་ཡོང་དུས། འོ་བག་མ་དེ་དེ་འདྲ་གི་ཁྲ་ཆགས་སེ་མཛེས་ལྡན་མའི་འོ་གདན་ཐོག་དེ་ན་མར་འབབ་དགོས་རེད་ཟེར་ནས་ད་ཁོ་གི་དེ་འདྲའི་རྫོང་འདྲ་དེ་གདན་དེ་མར་འཕེན། དེ་ཚོ་ལ་ཚན་པ་མང་པོ་ཡོད་རེད། ད་དེ་ཚོ་བཤད་པ་གི་གནས་ལ་མང་པོ་བཤད་རྒྱུ་ཡོད་རེད། འབབ་སྟེགས་དེ་ལ་ཚན་པ་ལ་ཡང་མང་པོ་བཤད་རྒྱུ་ཡོད་རེད། འོ་རྒྱུ་མཚན་དེ་ཟེར། ད་དེ་ཡོང་ན་ད་དེ་མཚམས་དེ་ནས་ད་དམིགས་བསལ་ཅན་ཅིག་གི་དེ་ནས་དེ་ན་ལ་ད་བག་རོགས་ཟེར་ནས་ད་བུ་མོ་གཉིས་དམིགས་བསལ་གྱི་བསྒྲིགས་བསྡད་ཡོད་རེད། དེ་བུ་མོ་གཉིས་དེ་ད་ཕ་ནས་ཚུར་ནས་ལ་འགྱོ་ནས་ཡར་འཁྲིད་དགོས་རེད། ད་དེ་གི་སྐབས་སུ་དེ་ནི་ལ་ང་ཚོ་ལ་ཆེས་བཤད་རྒྱུ་མང་པོ་ཞིག་ཡོད་རེད་དེ། ཆེས་གཙོ་གནད་ཆེ་ཤོས་ཅན་དེ་ཡིན། དེ་ནི་སྒོ་ལ་མ་འཛུལ་གི་གོང་ནས་སྐད་ཆ་ཆེ་འདྲ་ཅིག་བཤད་རྒྱུ་ཡོད་རེད་ཟེར་འོ་ན། ཁྱིམ་ཚང་གི་སྒོ་ལ་བག་མ་མ་འཛུལ་གི་གོང་ན། ད་བུ་མོ་གི་མགོ་ལ་ཞྭ་མོ་ཅིག་གྱོན་འདུག་ཡོད་པ་རེད། ཞྭ་མོ་དེ་ངེས་པར་ཅན་དུ་གི་ཕུད་དགོས་གི་རེད། ཞྭ་མོ་དེ་མ་ཕུད་ག་དེ་ཁྱིམ་ལ་ཡར་འཛུལ་སོང་བ་ཡིན་ན། དེ་ཁྱིམ་ཚང་དེ་ལ་དེ་ནས་དེ་འདྲ་གི་ཧ་ལས་པ་གི་ཅིག་བརྙས་ལས་འདྲ་བོ་དེ་མཐོང་ཆུང་འདྲ་བོ་ཞིག་ལ་ཆགས་འགྲོ་གི་རེད། གཅིག་ནས། གཉིས་ནས་ཅིག་དཔེར་ན་ང་ཚོ་གི་དེ་གི་ཞྭ་མོ་དེ་ལ་ལུགས་སྲོལ་རེ་ཡོད་རེད་ར། དཔེར་ན། བླ་མ་ཡག་པོ་ཅིག་བཟུང་ན་དེ་ཞྭ་མགོ་མ་ཕུད་ཐེ་ཐེ་ལངས་མ་ར། དཔེར་ན་ཞྭ་མགོ་ཕར་ཕུད། གུས་གུས་ཞུམ་ཞུམ་དགོས་རེད་ར། དེ་ཡིན་དུས་བུ་མོ་དེ་གི་ཡང་དཔེར་ན་ཁྱིམ་ཚང་དེ་གི་གཅིག་ནས་ཁྱིམ་ཚང་དེ་གི་ངོ་བོ་རེད། གཉིས་ནས་ཁྱིམ་ཚང་དེ་གི་ཕུག་ལྷ་རེད། དེ་ཚོ་ལ་ག་ནས་ཡིན་ན་ངེས་པར་དུ་ཞྭ་ཕུད་དགོས་རེད། ཞྭ་ཕུད་དུས་མི་བག་མ་མདོག་གི་ཕུད་ཆོག་ལ་མ། ཁ་རུ་མོ་རེ་གི་ཕུད་ཆོག་མ། བུ་མོ་མོ་རེ་གི་ཕུད་ཆོག་མ། ཞྭ་ཕུད་མཁན་དེ་སུ་རེད། བུ་མོ་མོ་གི་ཞང་པོ་དེ་ངེས་པར་དུ་དགོས་གི་ཡོད་རེད། ཞྭ་དེ་ཕུད་དུས་ཡང་ཞྭ་དེ་ལ་ཡོབ་ཟུར་མེད་པ་ཞིག་ཕུད་དགོས་གི་ཡོད་རེད་མ་གཏོགས་གི་ཡིན་གི། རྒྱབ་ནས་ཆེ་ཁ་རུ་ཨུ་ན་ཕར་དགོས་འདྲ་ཡ་དེ་ཁ་རུ་ཨུ་ན་ཚུར་དགོས་འདྲ་བ་དེ་འདྲ་ཞིག་ཡིན་ན་ཡིན་རྣམ་རྟོག་ཚ་བོ་ཞིག་རེད། དཔེར་ན་ཞྭ་དེ་ཚོ་ཞྭ་སྔོན་ལ་ཕུད་ན་ཁ་མཆུ་ཡོང་། ཨོ་ཡ། དེ་འདྲ་བོ་ཞིག་གི་དེ་ནས་ཆེ། རྒྱབ་ལ་ཕུད་ན་དེ་འདྲ་འདྲ་གི་ཆེ་ཡིན་རྣམ་རྟོག་འོ་ཡ། གློ་ཡ་ལ་ཕུད་ན་རྣམ་རྟོག་འོ་ཡ། ད་ཞྭ་ཕུད་མི་ནི་ཞྭ་ཧོང་ང་རེ་ཡིན། ཞྭ་ཕུད་དཀོན་མཆོག་གསུམ་ལ་ཕུད་ཟེར། ཞྭ་ཕུད་ན་སྤྱི་བོའི་གཙུག་ནས་ཕུད། མ་ཡོང་མ་བཟོར་ཁྲིགས་སུ་ཕུད་ཟེར་ནས་སྤྱི་བོའི་གཙུག་ནས་ལ་དྲན་གི་རེད་ཞེས་ཟེར་ནས། ཨོ་དེ་འདྲ་ཞིག་ཕུད་དགོས་པ་རེད། ཁོ་གི་སྤྱི་སྟེང་གི་ཁོ་གི་དཔེ་ལ་དེ་འདྲ་ཡིན། ཞྭ་ཕུད་ནི་ཞྭ་ཧོང་ང་རེ་ཡིན་ཟེར། ཞྭ་མ་ཡོང་མ་བཟོར་ཁྲིགས་སུ་ཕུད་ཟེར་དེ་འདྲ་ཞིག་རེད། རྒྱུ་མཚན་དེ་རེད། ད་དེ་ཚོ་ཞྭ་ལ་ཡང་ཞྭ་བཤད་ཡོད་རེད། ད་སྒོ་ལ་སྒོ་དར་གྱི་བཤད་པ་ཡོད་རེད། སྒོ་སྲུང་གི་བཤད་པ་ཡོད་རེད། ད་དེ་གི་སྐབས་སུ་སྒོ་ནས་མ་འཛུལ་གི་གོང་ནས་བཤད་པ་ལ་ཡང་ན་རྣམ་པ་སྣ་ཚོགས་པ། དེ་ནས་ཡར་ལ་ཁྱིམ་ལ་ཡར་འཛུལ་བའི་གི་སྐབས་སུ་ལ་ཡང་ཆེ་མ་དེ་བུ་མོ་གཉིས་མཉམ་ཐོག་སེ་འོང་ལུས་གི་སྐབས་སུ་ལ་ཡང་དེ་ནས་དེ་གཉིས་ལ་བཤད་པ་ཡོད་རེད། དེ་ཚ་དེ་ནས་ཁྱིམ་ལ་འགྲོ་ལུས་གི་སྐབས་སུ་དེ་ནས་ཐབ་ཀ་ལ་ཡང་ད་ག་ཡོད་དགོས་རེད། ཐབ་ཀ་དེ་ལ་ཡང་བཤད་པ། ད་གང་ལྟར་ན་ཆེ་བྱ་བ་ཚང་མ་ལ་བཤད་པ་ཡོང་དུ་དགོས་རྒྱུ་ཅན་ཞིག་རེད། ད་དེ་གི་ནང་ནས་ཆེས་དམིགས་བསལ་གཙོ་གནད་ཅན་ཞིག་ཡིན། དེ་ནས་ལ་ག་ནས་ཆགས་དུ་ཡོད་གི་རེད་ཟེར་འོང་ན། བུ་མོ་དེ་ལ་ད་མནའ་ཟས་ཟེར་ཡ་ཞིག་བསྐུར་དགོས་གི་རེད། དེ་ནས་སྒོ་ནས་མ་འཛུལ་གྱི་གོང་ནས་གོས་དཀར་པོ་ཞིག་བསྐོན་ཡོང་གི་རེད། ད་མནའ་ཟས་དེ་ར་གོས་དཀར་པོ་དེ་གཉིས་ཆི་ན་རེད་ཟེར་འོང་ན། དཔེར་ན་གོས་ཀྱི་ཐོག་མ་ནི་ལྷ་མོ་གོས་དཀར་ཡིན་ཟེར། ཟས་ཀྱི་ཐོག་མ་ནི་སེམས་ར་འོ་ཕུད་ཡིན་ཟེར། ད་དེ་འདྲ་ཚོ་བཤད་ཡོད་རེད། དེ་ནས་མནའ་ཟས་དེ་བཀྱག་འོང་དུས་ཀྱི་སྐབས་སུ་ལ་ད་མནའ་ཟས་ཀྱི་བཀྱག་ས་ཀྱི་དེ་འདྲའི་གི་དང་པོ་གདན་ཞིག་རྒྱག་གདན་དེ་ལ་གཡུང་དྲུང་གི་རི་མོ་ཞིག་འབྲི་དགོས་རེད། དེ་ནས་དུས་དུས་སྐབས་དེ་དུས་བུ་མོ་མོ་རེ་མ་གཏོགས་ཡོད་ལ་མ། གཡུང་དྲུང་གི་རི་མོ་ཞིག་བྲིས་ན་འགྲིག་གི་རེད། དེ་གི་ཐོག་ལ་དེ་ནས་བུ་མོ་དེ་འདུག་དེ་བུ་མོ་དེ་བསྡད་ཚར་བའི་རྗེས་སུ་ནི། ད་དེ་ལ་མནའ་རྫས་སྐྱེལ་མཁན་ཡིན། བུ་མོ་དེ་ལ་ཁམས་དང་མཐུན་པ་ཞིག་ཡོད་དགོས་རེད། དེ་གི་ཁམས་མཐུན་ནི་དཔེར་ན་ཁོ་ཚོ་དེ་ནས་ཁོ་གི་གཏམ་དཔེ་གི་གཞུང་གཉེན་སྟོན་གི་གཞུང་ནས་བཤད་ཡོད་རེད། ཡ་ཟེར། ད་ཚུར་སང་རྩིས་ལ་བབས་པའི་བུ་མོ་ང་། བག་མ་ཁམས་དང་མཐུན་པའི་བུ་མོ་ཡིན་ཟེར་ནས། དེ་མནའ་རྫས་སྐྱེལ་མཁན་དེ་གི་དམིགས་བསལ་ཅན་ཅིག་གི་ཡིན་མོ་ལ་དེ་འདྲའི་གི་སྐད་ཆ་ཞིག་བཤད་ཀྱི་ཡོད་རེད། ད་དེ་འདྲའི་གི་མོ་ཡིན་གྱི་བག་མ་གི་སྲོག་ལུས་དབང་རིང་། མོ་གི་སྲོག་ལུས་དབང་ཐང་དེ་དང་བག་མ་གི་སྲོག་ལུས་དབང་ཐང་གཉིས་ཀྱི་དེ་འདྲའི་གི་ཁ་མཉམ་པོ་ཞིག་ཟེར་ནས་གཏམ་མཉམ་པོ་ཞིག་ཟེར་ནས་དེ་འདྲའི་གི་མོ་མནའ་རྫས་སྐྱེལ་མཁན་ཞིག་ཡིན་ཟེར་ནས་སྐད་ཆ་བཤད་གི་ཡོད། ད་མནའ་རྫས་དེ་གི་དཔེར་ན་ཅི་མཚོན་ཐུབ་ཀྱི་ཡོད་པ་རེད། དེ་ང་ཚོ་གི་མནའ་རྫས་ཀྱི་གཙོ་བོ་དེ་སྲན་དམར་རེད། དེ་སྲན་དམར་དེ་ནི་ང་ཚོ་གི་ཅིག་དཔེར་ན་ཅི་འདྲ་རྒྱ་ཆེ་ས་འདྲ་བཤད་སོང་ན། དེ་ནས་བོད་གི་ཅིག་ཁ་ཟས་ཀྱི་འཚོ་བ་གི་ནང་ནས་སྲན་དམར་དེ་ངོ་མ་ག་ནས་ཡིན་ན། ཅིག་དེ་འདྲ་གི་ལོ་གསར་ན་འདྲ་གཉེན་སྟོན་རྐྱང་པ་མ་ཡིན་པ་གི། མནའ་རྫས་རྐྱང་པ་མ་ཡིན་པ་གི། སྐུ་མགྲོན་གྲ་སྒྲིག་ཅིག་བསུ་མ་དགོས་ན་དེ་སྲན་དམར་དེ་མཆོད་དགོས་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་སྲན་དམར་དེ་ནི་དེ་ནས་དེ་འདྲ་གི་དཀར་པོ་རྣམ་གསུམ་ལ་འཛོམས་བསྡད་གི་རེད། མར་དེ། འོ་མ་དེ། རྩམ་པ་དེ། དཀར་པོ་དཀར་གསུམ་ལ་གྲུབ་བསྡད་ཐུབ་གི་ཟས་སྣ་ཞིག་ཡིན་པ། དེ་ནས་དཀར་པོ་དེ་ནི་ང་ཚོ་བོད་མི་རིགས་ཤིག་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་དེ་ནི་དེ་འདྲའི་ཅིག་དཀར་པོ་གི་རིགས་སུ་གྱུར་པ་དེ་ནི་རྟེན་འབྲེལ་ལ་ཤིན་ཏུ་བཟང་བ་ཞིག་ཡིན་པ། དེ་ཡི་ལྡོག་ཟླ་ནི་ནག་པོ་ཞིག་ཡིན་པ། མི་ལ་དཀར་ནག་ཟེར་ནས་དབྱེ་བ་ཕྱེ་འོང་ན་དེ་ནི་དེ་ལ་ཅིག་མི་དེ་ལ་གཤིས་རྒྱུད་བཟང་ངན་མཚོན་ཐུབ་ཀྱི་ཡོད་པ། ཟས་ལ་དཀར་ནག་ཕྱེ་འོང་ན་ཟས་ཀྱི་དེ་གི་ཞིམ་བཙོག་གི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་པ། དེ་འདྲ་བས་ནི་འོ་དེ་ནི་དཀར་པོ་རྣམ་གསུམ་འཛོམས་པ་དེ་འདྲའི་གི་སྲན་དམར་ཞིག་བཀྱག་ཡོད་རེད། སྲན་དམར་གངས་རི་སྤུངས་འདྲ་ལ་སེམས་ཁའི་སེང་གེ་འགྱིང་འདྲ་ཡོད་ཟེར་ནས་ད་སྲན་དམར་དེ་བཏང་གོ་ཆོག་ད་དེ་གི་ཡིན་གཅིག་བཏགས་ཐུབ་ཀྱི་ཡོད་རེད་ཧོ། དེ་ནི་བུ་མོ་དེ་གི་ངེས་པར་སྐྱེལ་རྒྱུ་གི་ད་ནི་ང་ཚོ་གི་ཁེམ་བུ་ཞིག་ཡོད་པ་རེད། ད་ཁེམ་བུ་དེ་སྲན་དམར་བཀྱག་མཁན་དེ། ད་ཁྱིམ་ཚང་གི་ད་བུ་མོ་གནས་ལ་འགྲོ་ས་དེ་ཟེར་གི་སྲན་དམར་དེ་ད་བཀྱག་དགོས་གི་རེད། ཁེམ་བུ་སྟེར་མཁན་དེ། དེ་སྙིང་པོ་དེ་གི་སྟེར་ཡོང་གི་རེད། སྐྱེལ་ཡོང་མཁན་སྐྱེལ་མ་དེ་གི་སྟེར་དགོས་གི་རེད། དེ་གི་ཅི་འདྲ་མཚོན་ཐུབ་ཀྱི་ཡོད་རེད་ཟེར་ཡོང་ན། ཡ། དེ་ཁེམ་བུ་དེ་ཟ་མཁན་རེད་ར། ཡ་ཡ་མཆོང་ན་མཆོང་མཁན་རེད་ར། དེ་བུ་མོ་མོ་རང་ཡིན་པ་དེ་དང་། ཁྱིམ་མཚེས་ཁོང་ཚང་གི་དོན་ནི། སྐྱེ་རྒྱུད་ཀྱི་ཤ་ཁྲག་དེ་ཁྱིམ་མཚེས་ཁོང་རང་ཡིན་པ་ནས་བཟུང་སྟེ་དེ་ལ་བཤད་པ་གི་ཡོང་དེ་ནས་བཤད་ཡོད། འོ་ད་དེ་ལྟར་དུ་གི་ཆེ། དེ་ཁེམ་བུ་དེ། དེ་སྙིང་པོ་དེ་གི་སྤྲད་དགོས་རྒྱུ། ཟ་མ་གི་བདག་པོ་ཟས་ཀྱི་ཕོག་དེ་ཁྱིམ་མཚེས་ཁོང་ཟེར་ནས་ཟ་ས་དེ་མནའ་རྫས་དེ། ད་བུ་མོ་འགྲོ་ས་དེ་ཡིན་པའི་རྒྱུ་རྐྱེན་གྱི་སྟེང་ནས་མནའ་རྫས་དེ་དེ་ཟེར་ནས་འདྲེན་དགོས་རྒྱུ། དེ་ནས་རྩ་ནས་རྩེ་ལ་ལ་ལ་ཐང་མ་གསུམ་ལ་སྤུངས་དགོས་རྒྱུ། འོ་དེ་འདྲ་གི་ཞེས་དེ་ལ་ཡང་མཚོན་དོན་གྱི་རྣམ་པ་སྣ་ཚོགས་པ་ཞིག་བཤད་རྒྱུ་ཡོད་ས་རེད། དཔེར་ན་རྩ་ནས་རྩེ་ལ་ཡར་ལ་སྤུངས་འོང་རྒྱུ་དེ་ལ། དཔེར་ན་ཆེ། དང་པོ་དེ་ཆེ། དཀོན་མཆོག་གསུམ་ཟེར་ཧ་འདྲ་ལ་ཆེ་ཡར་མཆོད་པ་གི་རྣམ་པ་གི་ཚུལ་དུ་ལ་ཆེ་རྩ་ནས་རྩེ་ལ་ཡར་ཟེར་ཧ་འདྲ་གི་སྤུངས་རྒྱུ་དེ་དང་ཡོད་ས་རེད། ཚ་ཚོ་གི་ཡིན་བུ་མོ་གི་ཟས་གི་ཐོག་མ་གི་ནང་ནས་ད་དེ་སྔ་གི་ཆེ་མོ་གཞིས་ནས་ཚུར་ཡོང་ས་གི་དང་པོ་དེ་ཕ་མ་གི་ཟས་རིན་ལ་བརྩིས་ནས་ཡར་སྤུངས། གཉིས་པ་དེ་ཨ་མ་གི་ཟས་རིན་ལ་སྤུངས། གསུམ་པ་དེ་ད་མོ་གི་སྙིང་པོ་ལ་དེ་འདྲ་གི་ཆེ་ད་ཁོང་གཉིས་མིང་སྲིང་གི་བར་དུ་ལ་བརྩེ་བ་ལ་ཡར་མཚུངས་ཟེར་ནས་དང་པོ་ཐ་མ་གསུམ་ལ་སྤུངས་དགོས་ཡོད་པ། འོ་དེ་འདྲ་ཞིག་མཚུངས་འདུག་ཟེར་ནས་སྐད་ཆ་བཤད་སྲོལ་འདུག། འོ་ན་འབྲོག་པའི་གཉེན་སྟོན་ལས་བག་གསར་གཉེན་ཡ་ཚང་གི་ནང་ལ་སླེབས་ཚར་རྗེས་མཛད་སྒོ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ནས་དེ་གི་རྗེས་སུ་ལ་འོ་མ་དེ་འཐུང་དགོས་རེད། ད་འོ་མ་དེ་འཐུང་ལུགས་ཀྱི་སྐབས་སུ་ལ། ད་འོ་མ་དེ་ཡར་བཀྱག་འགྲོ་རེད། དེ་འོ་མ་དེ་སེང་གེ་དཀར་མོའི་འོ་མ་རེད་ཟེར། ད་སེང་གེ་དཀར་མོའི་འོ་མ་འདི་དེ་རིང་བུ་མོ་ཁྱེད་ལ་འདྲེན་ཟེར་ནས་ཡར་བཀྱག་འོང་སྐབས་སུ་ལ། འོ་མ་དེ་ཚོ་ད་ཧུ་བུ་གསུམ་འཐུང་དགོས་པ་རེད། ཧུ་བུ་དེ་ཆེ་སོང་ན་མང་པོ་ཞིག་འཐུང་སོང་ན་བུ་མོ་གི་མ་ས་ལ་བཟང་རེད་ཟེར། ཧུ་བུ་དེ་ཆུང་ཁ་ཉུང་ཉུང་བཤད་རེད་མི་ཕན་མ་མ་རབ་ན། བུ་མོ་གི་སྣང་ས་ཟེར་རེད། སྔོན་ས་ཟེར་རེད། འགྲོ་ས་གི་དེ་གནས་ཚང་དེ་སེང་ལ་ཡང་འོ་ཡ་བཟང་གི་རེད་ཟེར་ནས་སྐད་ཆ་དེ་འདྲ་བཤད་ས་ཡོད་རེད། འོ་ཡ། ད་དེ་ཡིན་དུས་དེ་འོ་མ་དེ་དང་སྲན་མ་དེ་གཉིས་ནི། གཙོ་བོ་དེ་ནི་གཡང་གི་ཟས་གཡང་ཟས་ལས་ལ་བརྩི་གི་ཡོད་རེད། ད་གཡང་། གཡང་ཟེར་རེད་ད། འོ་ཡ། གཡང་གི་གཡང་ཟས་ཞེས་ལ་བརྩི་གི་ཡོད་རེད། ད་དེ་ལྷག་བསྡད་དོ་གི་འོ་མ་དེ་ཁ་རུ་གང་འདུག་རྒྱུ་ཤར་གི་རྫོགས་མི་ཆོག་རྒྱུ་དེ། སྲན་མ་དེ་ཡང་གང་འདུག་ཆུ་ཤར་གི་བརླག་མི་ཆོག་རྒྱུ། དཔེར་ན་འོ་མ་དེ་ཡང་ནི་ཆེ་སྐྱུར་བ་བླུགས་ས་གི་སྐྱུ་ར། སྲན་མ་དེ་ཡང་ཡང་མིན་ན་ཁྱིམ་ཚང་གི་མཛོ་ཕོག་འོ་དེ་འདྲ་ལ་ཉར་ཚགས་ཡག་པོ་ཞིག་བྱེད་དགོས་རྒྱུ་དེ་རེད། དེ་ནས་དེ་འོ་མ་བླུགས་ས་གི་ཕོ་རུ་དེ་བ་ཡི་ཟེར་རེད། ད་ཕོ་རུ་ཟེར་དུས་ཧ་གོ་ནི་མི་ཤེས། ད་གང་ལྟར་དཀར་ཡོལ་ཟེར་ན་ཡང་མིན་ན། ཅིག་དངུལ་ཁ་དམར་ཞིག་ཡིན་ན་དངུལ་ཡོལ་ཟེར། ད་དེ་འདྲ་ཞིག་རེད། དེ་ཕོ་རུ་དེ་ད་དངུལ་ཡོལ་ཟེར་ན་ད་ ད་དེ་སྐབས་བརྟན་པོ་རེད། དཔེར་ན་དཀར་ཡོལ་འདྲ་བོ་ཞིག་ཆ་མཚོན་ན་དཀར་ཡོལ་བཀྲ་ཤིས་རྟགས་བརྒྱད་རེ་བཞག་ཡོང་གི་ན། ད་དཀར་ཡོལ་དེ་དང་ད་དེ་གི་ཁོང་ག་ཚོད་ཚེ་ག་ཚོད་བརྟན། ཉོག་མ་སོང་བརླག་མ་སོང་། བུ་མོ་མོ་མི་ཚེ་གང་བོ་ལ་ག་ཤེད་ཤེད་ལ་དེ་དཀར་ཡོལ་དེ་ཚེ་བརྟན་བསྡད་ན། དེ་ཕོར་པ་དེ་ཁ་ག་ཚོད་དེར་སར་བརྟན་ཡོང་ན། ཚེ་ཐག་ག་ཚོད་བརྟན་ཡོང་ན། བུ་མོ་མོ་ལ་རྒྱུ་ཐག་དེ་ཟས་ཐག་དེ་ཙམ་རེ་ཡིན་བཟོ་ནས། དེ་བ་ཡར་དེ་ཡིན་ནམ་རྒྱུན་ཆེ་དེ་འདྲ་གི་ཆག་སྐྱོན་ཤོར་བ་དེ་ལ་དེ་ཚོ་ལ་དོགས་ཟོན་བྱེད་དགོས་ཡ་འདྲ་བོ་ཞིག་གི་ཡིན་བརྟག་ཐབས་ཡོད་པ་རེད། ཨོ་དེ་འདྲ་ཞིག་རེད། དེ་ནས་ད་དེ་གི་རྗེས་སུ་ལ་དེ་ནས་དེ་འདྲ་གི་ཆེ་ཉེ་བོ་རྣམ་པ་ཐམས་ཅད་དེ་བུ་མོ་དེ་ཚང་མ་བཞུགས་གྲལ་དུ་འགུག་དགོས་པ་ཞིག་རེད། བཞུགས་གྲལ་དུ་འགུག་ཚར་བའི་རྗེས་སུ་ལ་དེ་ནས་ཆེ་དེ་འདྲ་ལ་དང་པོ་ཉེ་བོ་རྣམ་པ་ཐམས་ཅད་ལ་དེ་ནས་ང་ཚོ་གི་ཆེ་གཙོ་བོ་དེ་ལ། གཅིག་ཁ་རྗེ་བྲོ་བའི་བྲོ་ཟེར་ན་ཡང་མིན་ན་བྲོ་ཞིག་འདྲེན་དགོས་རྒྱུ། ཡང་མིན་ན། གཅིག་ཁ་རྗེ་བྲོ་བའི་བྲོ་མ་བཟོ་ན་སྔོན་མ་ན་ནི་ཟས་ཀྱི་ནང་ནས་ཐོག་མ་ཉེ་བོ་རྣམ་པ་ཐམས་ཅད་ལ་བྲོ་མ་འདྲེན་དགོས་རྒྱུ། དེ་འདྲ་རེད། དེ་ནས་དཔེར་ན་ང་ཚོ་གི་ཟ་མ་གི་དེ་འདྲ་གི་རིམ་པ་ལ་ཡང་ཅིག་མདོར་བསྡུས་པ་ཙམ་ཞིག་བཤད་ན། སྤྱི་དོན་གྱི་ང་ཚོ་གི་དེ་ནས་བཟའ་བཏུང་ལ་རྣམ་པ་སྣ་ཚོགས་པ་ཞིག་ཡོད་ཀྱི་རེད་དེ། ད་དེ་གི་ནང་ནས་བཟའ་བ་གི་རིགས་དེ་ལ་གཙོ་ཆེ་ཡ་ནི་སྐབས་དེ་དུས་ལ་ད་བྲོ་མ་དེ། བྲོ་མ་མར་ཁུ། འབྲས་སིལ་མར་ཁུ། དེ་འདྲ་ཞིག་རེད། དེ་ནས་གཙོ་བོ་ང་ཚོ་གི་ཅིག་རྩམ་པ་གི་རིགས་སྣ་ཚོགས་པ་ཟ་རྒྱུ་ཡོད་པ་དེ་འདྲ་ཞིག་རེད། བཏུང་བ་གི་རིགས་ནི་ཡིན། དེ་ནས་ཅིག་ཇ་དང་ཨ་རག་དེ་ནས་ཇ་ལ་ཡང་ཅིག་རྣམ་པ་སྣ་ཚོགས་པ་གི་ཅིག་འོ་ཇ་དང་བསིལ་མ། སུར་ཇ། སྨན་ཇ་འདྲ་བོ་ཞིག་ཡོད་པ། དེ་ནས་དེ་གི་ནང་ནས་ཅིག་ཨ་རག་གི་ནང་ནས་ཅིག་བཏུང་བ་ལ་ཨ་རག་ལ་དཔེ་ཆ་བཞག་དགོས་ཡིན་ན་ད་ཆང་ཟེར། ད་ང་ཚོ་གི་ཡིན་ཆང་ཟེར། དེ་ནས་ཆང་ཟེར་རྒྱུ་དེ་དང་དེ་ནས་ཨ་རག་དེ་ནས་ཨ་རག་དེ་ལ་ཨར་ཡོ། དེ་ནས་འབྲས་ཀྱི་འབྲས་རག་དེ་ནས་དེ་འདྲ་བྱས་ནས་ཅིག་ཡང་ཆང་དང་ཨ་རག་གི་རིགས་ལ་ཡང་རྣམ་པ་མང་པོ་ཞིག་དེ་ནས་བཏུང་བ་གི་རིགས་ཡིན་རྒྱུ། འོ་དེ་འདྲ་ཞིག་གི་དེ་ནས་ཅིག་སྟོན་མོ་གི་གྲ་སྒྲིག་རྒྱས་ཤིང་སྤྲོས་པ་ཕུན་སུམ་ཚོགས་པ་ཞིག་ལེགས་པར་དུ་གྲུབ་ཚར་བའི་རྗེས་སུ་ལ། དེ་ནས་ཡང་ཅིག་ད་མི་སེར་གྱི་ལས་ཀ་ཞིག་ཡོད་རེད། ད་ཆི་འདྲ་རེད་བཟུང་སྟེ་ད་དེ་ལ་ང་ཚོ་གི་ས་ཆ་ནས་སྐྱ་མཆོང་ཟེར། སྐྱ་མཆོང་ཟེར་དུས་དེ་ལ་ད་བཤད་པ་རེ་ཡོད་རེད། དཔེར་ན་བཤད་པ་དེ་ལ་ཆི་འདྲ་ཡོད་རེད་ཟེར་ན། དཔེར་ན་ད་དབྱིངས་ཀྱི་རྟེན་འབྲེལ་ནོར་བུ་སྣ་བདུན་བཟོ་ནས་དེ་དང་པོ་ལ་དེ་ལ་ཅིག་བསྐོར་བ་ནི་དང་པོ་ནི་ཡ་ཆགས་ཚུལ་གྱི་རྣམ་པ་འདྲ་རེད། ཅིག་གང་ལྟར་དེ་ལ་དང་པོ་ཅིག་ཞབས་པའི་རྡོ་སྒྲིག་ལུགས་དེ་དང་དེ་ཐོག་ལ་ཟངས་གཞོག་ལུགས་དེ་དང་ཟངས་ཀྱི་སྟེང་ལ་དེ་ནས་ལ་ཆུ་བླུག་རྒྱུ་འདྲ་བོ། དེ་གི་སྟེང་ལ་ཟངས་དཀར་འདྲ་བོ་བཏོན་རྒྱུ། དེ་གི་སྟེང་ལ་ཟངས་དཀར་གཞོག་རྒྱུ། དེ་ཟངས་དཀར་གྱི་ནང་ལ་མཆོང་བླུག་རྒྱུ། དེ་མཆོང་དེ་ལ་ཡང་ཅིག་དེ་འདྲ་གི་བཤད་པ་རྣམ་པ་སྣ་ཚོགས་པ་ཞིག་མང་པོ་ཞིག་བཤད་རྒྱུ་ཡོད་པ། དབྱིངས་ཀྱི་རྟེན་འབྲེལ་སྣ་བདུན་བཟོ་ནས་དང་པོ་དེ་སྒྲིག་དགོས་རེད། དབྱིངས་ཀྱི་རྟེན་འབྲེལ་སྣ་བདུན་དེ་གི་ཆི་མཚོན་ཐུབ་པ་ཡོད་རེད། འོ་ཡ། རྒྱུ་ཟས་ནོར་འདྲེན་པའི་ཐོག་མ་ལ་དབྱིངས་ཀྱི་རྟེན་འབྲེལ་སྣ་བདུན་རེད། རྒྱུ་ཟས་ནོར་དེ་ལ་ད་ཁོང་གཉིས་ལ། མ་སེར་དེ་བག་སེར་གཉིས་དེ་དེ་ནས་ད་དེ་ནང་ལ་གདན་ཞིག་རྒྱག་དགོས་ཀྱི་རེད། ད་གདན་དེ་གི་ཐོག་ལ་མ་སེར་བག་སེར་གཉིས་མ་གདན་འདྲེན་ཞུ་དགོས་ཀྱི་ཡོད་རེད། ད་དེ་གདན་གི་ཐོག་དེ་ནང་ལ་དཔེར་ན་སྤྱི་དེ་ལ་ང་ཚོ་གི་དེ་ནས་ཡང་ཕོ་མོ་གི་རྣམ་པ་དེ་སོགས་གདན་ལ་ཡང་མང་པོ་ཡོད་རེད། དཔེར་ན་ཆེ། ཕོ་ཤམ་སྟག་གི་རི་མོ་མོ་ཤམ་གཟིག་གི་ཐིག་ལེ་ཟེར་ནས་ང་ཚོ་གི་ཁ་དཔེ་ལ་ཡོད་པ་གི་ཅིག་སྟག་གདན་ནི་ཕོ་གི་མཚོན་པ་ཡོད་པ། གཟིག་གདན་ནི་མོ་གི་མཚོན་པ་ཡོད་པ། འོ་དེ་འདྲ་བའི་སྟག་གདན་དེ་གཟིག་གདན་ཡིན་ཟེར་ནས་ཡོད། ཡང་ལ་ལ་གི་ཅིག་ང་ཚོ་གི་ཁམས་ལ་བསྟུན་ནས་ཡོད་ཅིག་ཕོ་ལ་གཡུང་དྲུང་ཕོ་ལ་དེ་འདྲ་གི་འཁོར་ལོ་གི་རི་མོ་བྲིས་འོང་ན། དེ་ནས་མོ་ལ་ཡང་དེ་ཚོ་གི་མེ་ཏོག་པད་མ་གི་རི་མོ་འབྲི་ནས་ཕོ་དེ་ཕོ་མོ་གཉིས་ཀྱི་དབྱེ་བ་ཟེར་གི་ཡོད་རེད་གདན་ལ། ཡིན་དེ་ལ་ང་ཚོ་གི་གཡུང་དྲུང་གི་རི་མོ་གི་རྣམ་པ་ལ། ཅིག་གཡུང་དྲུང་གཡོན་འཁྱིལ་ཟེར་འོང་དུས་ཅིག་མོ་གི་གདན་ལ་ཐོབ་རྒྱུ་དེ། གཡུང་དྲུང་གཡས་འཁྱིལ་ཟེར་འོང་ན་ཡང་ཅིག་ཕོ་གི་རྣམ་པ་མཚོན་ན། དེ་འདྲ་གི་བཤད་སྲོལ་བརྩི་བའི་གདན་དེ་ལ་ཡང་རྣམ་པ་གཉིས་མཚོན་གི་ཡོད་རེད། དེ་ད་ལྟའི་ང་ཚོ་གཡུང་དྲུང་གི་རི་མོ་དེ་ཁ་སྐོང་སོགས་ཀྱི་རྣམ་པ་གཉིས་ཀྱི་ཁ་ནས་ཆ་འདྲ་མི་འདྲ་བཤད་ཡིན་ལ། ཡང་ཅིག་ཕོ་མོ་གི་རྣམ་པ་ཟེར་ནས་གདན་དེའི་ཐོག་ལ་དེ་ནས་མ་སེར་དང་བག་སེར་གཉིས་དེ་ནས་མར་གདན་འདྲེན་ཞུས་ནས་དེ་ན་སྒྲིག་དགོས་ཀྱི་ཡོད་རེད། ད་དེ་གི་རྗེས་སུ་དེ་ནས་ལ་དེ་ནས་དབྱིངས་ཀྱི་རྟེན་འབྲེལ་སྣ་བདུན་དེ་གི་རྒྱུ་ཟས་ནོར་འདྲེན་པའི་ཐོག་མ་ལ་དབྱིངས་ཀྱི་རྟེན་འབྲེལ་སྣ་བདུན་ཟེར་ཡོང་དུས། ད་དེ་འདྲ་གི་ཚོ་སྐྱེས་ཡོང་ཁུལ་གྱི་སྐྱེལ་མ་ཟིན་ཁུལ་དེ་དེ་ནས་སྙིང་པོ། དེ་ལ་སོགས་པ་གི་ཞང་པོ། དེ་ལ་སོགས་པ་གི་དེ་ནས་ཆེ་གཉེན་ཉེ་བ་གཙོ་ཆེ་ཤོས་མི་གཅིག་སྐུ་དྲག་སུ་འདྲ་ཞིག་ཡོད་ན་དེ་ནས་དེ་ཚོ་གི་འོ་ཡ་ད་ཆི་འདྲ་ཟེར་འོང་དུས། ད་དེ་ཉིན་མོ་མི་སེར་གཅིག་གི་དེ་ནས་བཀྲ་ཤིས་པའི་ཁ་དར་དཀར་པོ་རེ་གོན། དེ་ལ་བཀྲ་ཤིས་ཁ་དར་དཀར་པོ་གི་བཤད་པ་རེ་རྒྱབ། བཤད་པ་རེ་རྒྱབ་ཚར་བའི་གི་རྗེས་སུ་དེ་ན་ལ་དེ་ནས་ད་དབྱིངས་ཀྱི་རྟེན་འབྲེལ་སྣ་བདུན་ཁ་དེ་གི་ནས་ད་དང་པོ་ཐོག་མར་དང་པོ་དེ་ལ་དབྱིངས་ཀྱི་རྟེན་འབྲེལ་སྣ་བདུན་དེ་ལ་མཆོད་ཁ་བཟོ། དེ་ནས་ད་རྒྱུ་འགྲོས་ད་དེ་ལ་དཔེར་ན་སྐྱེལ་ཚིག་བཟོ་བཙལ་ཡོད་རེད། ལག་འཇོག་བཟོ་བཙལ་ཡོད་རེད། ལག་འཇོག་བཟོ་འོང་དུས་ཐད་ཀར་གི་བུ་མོ་མོ་གི་ལག་པ་གི་ནང་ལ་ཕར་གཡོག་གཡོག་རྒྱུ་དེ་ལ་ལག་འཇོག་ཟེར། དེ་ལ་སྔོན་མ་འདྲ་ཡིན་ན་ལ་འགྱོ་ཟེར་ན་ཆུ་བཞིན་སོར་ཡོད་རེད་ཟེར་འོང་ན། འབུ་དར་གི་ནང་ལ། ཡང་ཡིན་ན་གཟི། ཡང་ཡིན་ན་གཡུ། དེ་ཚོ་གི་ལ་འགྱོ་ཟེར། ཡང་སྐྱེར་ཚེ་ཟེར་འོང་དུས་བུ་མོ་མོ་ཚོ་སྐྱེས་འོང་དུས་དེ་ལ་ཡང་རྒྱུ་རྩི་བཞིན་གི་ཡིན་ལ་རྟ། ཡང་ཡིན་ན་འབྲི། ཡང་ཡིན་ན་གར་དེ་ཚོ་རེད། དེ་ལ་སྐྱེར་ཚེ་ཟེར་གི་རེད། འོ་ཡ། དེ་ཚང་ཆེས་སྙིང་པོ་དེ་དེ་ལ་སོགས་གི་ཚང་མ་གི་རིམ་པ་ལྟར་དུ་དེ་འདྲ་ཞིག་ཡིན་དགོས་རེད། དེ་ལ་སོགས་པ་གི་དེ་ནས་ཡུལ་དེ་ཟེར་གི་ཕ་ཚན་གི་སྐུ་མགྲོན་རྣམ་པ་དེ་དང་ཕ་མ་དེ་ཁོ་ཚོ་ཚང་མ་གི་ཡིན་དེ་ནས་དེ་ཚོ་ལ་ཡིད་ཆེས། དེ་རིགས་ཀྱི་ད་རྒྱུ་ཟས་ནོར་ད་ཉེས་ཆེ་ཡ་ཐམས་ཅད་ཀྱི་རྟ་ནོར་ལུག་ར་དེ་ཚོ་གི་བྱིན་ནས་རྒྱུ་ཟས་དེ་ཚང་མ་བྱིན་ནས་དེ་ཚོ་རྟེན་འབྲེལ་སྣ་བདུན་དེ་གི་ད་མཆོད་ཁ་བཟོ་ནས་ད་ཡིན་གྱི་རྟེན་འབྲེལ་སྣ་བདུན་བཟོ་ནས་ད་སྐྱེས་ཕོ་ལ་དམིགས་བསལ་བ་གི་ད་ཚོ་རྡོ་བཞག་ཟུང་བཞག་དེ་གར་སོང་བར་དམིགས་བསལ་གི་ད་དེ་ནས་སྐྱེས་ཕོ་དེ་ན་ལ་བཙན་ཡོད་རེད། ད་དེ་ནས་མཆོད་ཁ་རེ་རེ་བཞིན་རིམ་པ་བྱས་ནས་དེ་གི་རྒྱུ་ཟས་ནོར་དང་སྣ་འདྲེན་ནས་དེ་ནས་ཁོང་གཉིས་ལ་ད་མི་ཚེ་གི་འདི་ནས་རྒྱུ་ཟས་ནོར་གཉིས་ཀྱི་འདི་རྟེན་བཟོ་འདུག་གི་དེ་ནས་ཐོག་མ་ཕ་མ་ནས་འགོ་བཙུགས་ཏེ་དེ་ནས་གཉེན་ཉེ་འབྲེལ་དེ་ཤ་ཕུ་ན་དེ་སྐུ་མགྲོན་རྣམ་པ་ཚང་མ་གི་ཁོང་གཉིས་ལ་རྒྱུ་མི་ཚེ་གང་བོར་གི་ནས་དེ་ནས་རྒྱུ་ཟས་ནོར་གཉིས་ཀྱི་དེ་ནས་དེ་འདྲ་གི་འདི་རྟེན་ཚང་ཚང་ཞིག་སྤྲད་དགོས་གི་རེད་ཁོང་གཉིས་ལ། འོ་དེ་འདྲའི་བཞིན་སྲོལ་ཡོད་རེད། འོ་ད་དེ་འདྲ་ཞིག་རེད་འདུག་དེ་ནས་དཔེར་ན་དེ་ནས་དེ་དཔེར་ན་ང་ཚོ་གི་དེ་ནས་དེ་གི་ཚང་མ་གི་དེ་ནས་རྒན་རབས་རྣམ་པ་ཐམས་ཅད་གི་གཙོ་བོ་གི་དེ་ནས་དེ་གི་སྐབས་སུ་ལ་ཆེ་འབྲིང་སྐད་ཆ་ཆེ་འབྲིང་བཤད་རྒན་རབས་ཐམས་ཅད་གི་ཆེ་འབྲིང་ཟེར་རེ་བཟོ་ནས་དཔེར་ན་ཁོ་ཚོ་གི་ཡན་ཆད་དཔེར་ན་ང་ཚོ་གི་མི་རྒན་གི་ཁ་ལ་གཡང་རྒན་ཡོད་རེད་ཟེར། མི་རྒན་པ་རྣམས་ལ་བློ་རྒྱ་ཆེ། ཨོ་རྒན་པ་གི་ངག་ལ་ཉན་ཟེར་ད་ང་ཚོ་གི་ཅེ་མི་རྒན་པ་རྣམས་ཀྱི་ངག་ལ་ཉན་ཟེར་ནས་ང་ཚོ་གི་ཅེ་བོད་གི་དེ་འདྲ་གི་ཡའི་བཤད་སྲོལ་དེ་ཡ་རབས་གུས་བརྩོན་གི་གནས་ལ་དེ་འདྲ་ཅེ་བཤད་ཡོད་རེད་ར། ཨོ་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་མི་རྒན་པ་རྣམས་ཀྱི་དེ་འདྲ་གི་ལོ་ལོན་རྣམས་ཀྱི་སྐད་ཆ་ཞིག་བཤད་གི་ཡོད་རེད། དེ་ནས་སྐད་ཆ་དེ་ལ་ཆི་འདྲ་ཟིག་བཤད་གི་ཡོད་ཟེར་ན་ཨོ་ད་དེ་རིང་གི་ཅེ་རྒྱུ་ཚུར་ཡོང་ལ། དེ་འདྲ་གི་རྟ་ལ་གྲངས་ཀ་མ་ཉུང་ཨ་རུ་གདའ་ཟེར། ནོར་ལ་གྲངས་ཀ་མ་ཉུང་ཨ་རུ་གདའ་ཟེར། དེ་ནས་རྒྱུ་ཟས་ཟས་སང་ལ་ཨ་འདྲ་གདའ་ཟེར། ཟས་ཕ་སོང་ལ་ཟིན་ན་ཨ་འདྲ་འདྲ་སོང་གདའ་ཟེར། དེ་འདྲ་བཟོ་ནས་རྒན་རབས་པ་གི་མར་བཤད་གི་ཡོད་རེད། དེང་སང་རྒན་རབས་ཐམས་ཅད་ཀྱི་ཡང་ཁོང་གཉིས་ལ་ཡང་ཅེ་ཕ་མ་གི་གཙོ་བོ་ཟེར་ནས་ད་སྐད་ཆ་ཆེ་འདྲ་བཤད་ཡོད་རེད་ཟེར་འོང་དུས། དེ་ནས་ཅེ་དཔེར་ན་ད་ཁོང་གཉིས་ཀྱི་ཅེ་མ་འོངས་ཀྱི་མི་ཚེ་གི་གང་བོར་དེ་ལ་དེ་ནས་ཅེ་མཐོ་ནམ་མཁའ་གི་བཞིན་དུ་ལ་བློ་ཁོག་ཡངས་རྒྱུ། དཀྱིལ་ཉི་ཟླ་གི་བཞིན་དུ་གི་ས་དགྲ་མེད་རྒྱུ། དེ་ནས་ནམ་མཁའ་གི་ཤར་སྐར་ཚོགས་བཞིན་དུ་གི་རྒྱུ་དྲིན་མང་རྒྱུ། ལྷོ་སྤྲིན་གི་བཞིན་དུ་གི་ལོངས་སྤྱོད་ཕྱུག་རྒྱུ། ཨོ་དེ་འདྲ་གི་བཀྲ་ཤིས་པའི་སྨོན་ལམ་གི་ཁ་གཡང་ཡག་པོ་ཞིག་བརྗོད་རྒྱུ་དེ་འདྲ་ཞིག་རེད། དེ་ནས་བུ་གི་ཕ་ལ་ཡིན་ན་དེ་ནས་དེ་འདྲ་གི་ཅེ་ད་དེ་འདྲ་ལ་སྐད་ཆ་དམིགས་བསལ་བ་དེ་འདྲ་ཞིག་ནས་ཅེ་དེ་ནས་བློ་ཤེས་རབ་ཀྱི་དྲན་པ་ཉི་ཟླ་ལྟ་བུ་ཞིག་ཡོང་ནས། དེ་ནས་ཡུལ་སྡེ་བ་གི་ནང་ཡིན་ལ་ཡིན་ཅེ་གཉེན་ཉེ་ཕན་ཚུན་གྱི་འདུ་ཤེས་དེ་བརྩི་དགོས་བཟོ་ནས་ཕ་གི་ཡི་སྐད་ཆ་བཤད་ཀྱི་ཡོད་པ། དེ་ནས་དཔེར་ན་ཅེ་དེ་རེད། བུ་མོ་དེ་ལ་ཡང་བུ་མོ་མོ་རང་ལ་ཆ་མཚོན་ན་ཡང་བུ་མོ་མོ་རང་གི་ཨ་མ་དེ་གི་མོ་ལ་ཆི་ཟིག་བརྡབ་དགོས་ཟེར་ད་ང་ཚོ་གི་བརྡབ་དགོས་ཟེར་རེད། དེ་ནས་ཕ་མ་གི་ཁ་བཏགས་སློབ་སྟོན་ཟེར་རེད་ར། ཨོ་ད་བུ་མོ་མོ་ལ་ཡང་ཕ་མ་གི་ཁ་བཏགས་ཆི་འདྲ་ཞིག་ཁྱིམ་མཚེས་དེ་ལ་ཟེར་དུས་ཆི་འདྲ་ཟེར་ཆུ་རུ་ཟེར་ཁ་བཏགས་བས་ཡོད་རེད། ཡ་ཁྱོད་གི་དཔེར་ན་བུ་མོ་ཁྱོད་གི་ད་དེ་རིང་ནས་བཟུང་སྟེ་སྡེ་བ་ཡིན་ཞིག་གི་ཡིན་སྒོ་ལ་འགྲོ་དུས། དཔེར་ན་ལས་ཀྱི་མ་དེ་ལུས་ཀྱི་མ་ཟེར། ད་ལུས་ཀྱི་མ་དེ་ནི་མོ་རེད་ཟེར། ལས་ཀྱི་མ་དེ་ནི་ཁྱོད་སྔོན་ལ་འགྲོ་ས་དེ་རེད་ཟེར་བཤད་ཡོད་རེད། དེ་ཡིན་དུས་དེ་ལ་ཁོང་ཕ་མ་གཉིས་ལ་དབྱེ་འབྱེད་མེད་ལེ་རེ་དགོས་ཟེར་བ་རེད། བུ་སྤུན་ད་ང་ཚོ་གི་བུ་སྤུན་གཉིས་ཡོད་ན་བུ་སྤུན་ད་གཉིས་གསུམ་ང་ཚོ་བུ་སྤུན་གཉིས་གསུམ་དེ་ཚོ་མཉམ་དུ་ཡོང་ཁོ་རེད། བུ་སྤུན་གཉིས་ཡོད་ན་བུ་སྤུན་གཉིས་ལ་ད་ངོ་སྲུང་འདྲ་འདྲ་དགོས་ཟེར་བ་རེད། བུ་སྤུན་གཉིས་ལ་ངོ་སྲུང་འདྲ་འདྲ་གྱིས། ཡུལ་སྡེ་བ་ལ་སུ་མཐུན་ནང་མཐུན་གྱིས། ད་ལྟ་ཚོ་ཅིག་ཨ་མ་གི་ཁ་བརྡ་གི་སྐོར་ལ་དེ་འདྲ་ཡོད་རེད། དཔེར་ན། དེ་ནས་ང་ཚོ་གི་ཡང་གནའ་རབས་བོན་གི་དཔེ་རྙིང་གི་ནང་ལ་ཡང་ཨ་མ་གི་བུ་མོ་ལ་དེ་འདྲའི་གི་ཁ་བརྡ་བཤད་རྒྱུ་ཡོད་པ་དེ་འདྲ་ཞིག་མངོན་ཡོད་གི་ཡོད་རེད། དེ་ལ་ཆི་འདྲ་མངོན་ཡོད་རེད་ཟེར་འོང་དུས། དཔེར་ན། ཡོད་པའི་དུས་སུ་ཟེར། དེ་འདྲའི་གི་ཞབས་ལ་ལོངས་ཟེར། ཨོ་ཡ། དགོས་པའི་དུས་སུ་བཙོང་བར་བཅུག་ཟེར། མེད་པའི་དུས་སུ་མོ་སོ་གཏུག་ཟེར་སྐད་ཆ་དེ་འདྲ་ཞིག་བཤད་ཡོད་རེད། དེ་སྐད་ཆ་དེ་གི་ཆ་མཚོན་ཐུབ་ཁོ་ཡོད་རེད་ཟེར་འོང་ན། བུ་མོ་དེ་གི་དཔེར་ན་ཁྱེད་རང་ལ་བཟང་ངན་ཚང་མ་དེ་འཛོམས་ཐབས་བཟོ་དགོས་རེད་སྐད་ཆ་བཤད་ཁོ་ཡོད་རེད། ཁྱེད་རང་ཧ་ཅང་གི་སྙོམས་པོའི་སྡུག་པོ་ཁྱེད་རང་གི་རང་ག་རང་གི་མི་ཐབས་ལས་གི་ཡུལ་ལུང་ནས་འདུག་དགོས་ན་ཁྱེད་རང་དཀའ་མོ་རེད་ཟེར་བ་རེད། དཔེར་ན་ཡོད་པའི་དུས་སུ་ལ་དེ་འདྲ་གི་ཆེ་བཙོང་བར་ལོངས་བཟུང་དེ་ཆེ་ད་དཔེར་ན་དགོས་པའི་དུས་སུ་བཙོང་བར་ལོངས་བཟུང་དེ་ད་དགོས་ལུགས་ཀྱི་དུས་ཚོད་དེ་ན་ལ་མཐོང་འོང་དེ་ཆེ་ཡང་ཟབ་ཅུག་གང་འདྲ་ཞིག་ཡིན་ན་ཆེ་ཙུབ་ཙམ་འགྲོས་ཕར་ལས་ཀ་ཐེག་ཐག་ཐག་ལ་ལས་ཀ་ཡིན་ན་དེ་འདྲ་གི་ཕར་ལས་ཐུབ་པོ། དེ་ནི་རང་ཉིད་ལ་མི་ལ་ཕན་ཞིག་བཏགས་ཡག་པོ་ཞིག་ཟེར་འོང་ན་དེ་ལ་རང་ཉིད་ལ་མེད་ན་ཡང་མོ་སོ་ཏུ་ད་དེ་ལ་དཔེ་ཅི་ད་ཡིན་ད་ལྟ་ཡིན་ན་ངོ་སོ་ཏུ་ད་དཔེ་ཆ་གི་ནང་ལ་མ་ན་རོ་མོ་ས་ན་རོ་སོ་མོ་སོ་ཏུ་ཟེར་གི་དེ་ཡིན་ན་ད་དེ་ངོ་མ་བས་ན་ད་དེ་འདྲ་གི་ཆེ་འཛུམ་ད་རིན་པ་མི་དགོས་ལས་གི་འཛུམ་མདངས་དེ་ཆེ་དེ་ནས་དེ་འདྲའི་རྣམ་པ་གི་སྒོ་ནས་ཡིན་མི་ལ་ཆེ་ཡག་པོ་བཟོ་རྒྱུ་དེ་གི་ཚིག་མཚོན་ཐབས་ཟེར། དེ་ནས་ཡོད་པའི་དུས་སུ་ཞབས་ལ་ལོངས་ཟེར་འོང་ན་དཔེར་ན་ཡིན་ང་ལ་ཆེ་དེ་འདྲ་གི་ཐུག་གོ་ས་དེ་དཔལ་འབྱོར་རིག་གནས་ཀྱི་ཧ་ལས་པ་གི་ཚད་མཐོན་པོ་ཞིག་གི་སླེབས་འོང་ནི་སྐབས་སུ་ལ་ཡིན་ཆེ་མི་དེ་ཚོ་ལ་ཡིན་ཆེ་གཤིས་ཀ་དེ་གི་དེ་ཚོ་གི་ཐོག་ནས་ཆེ་ཞིབ་ཆ་གི་ཐོག་ནས་ཆེ་ཡག་པོ་མ་རང་ཉིད་ལ་འདང་རྒྱག་བཞིན་རྒྱག་བཞིན་ལས་ཡིན་དགོས་པ་ཨོ་དེ་འདྲ་ཞིག་གི་ཕ་མ་གི་སློབ་སྟོན་མ་ཟེར་བ་ཞིག་ཡིན་ཡོད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་ད་ཧ་ཆེ་གླིང་སྒྲུང་གི་ནང་དེ་ག་ལ་ཡིན་ཆེ་བུ་སྤུན་གཉིས་ངོ་སོ་འདྲ་འདྲ་གྱིས་ཟེར་ཆེ་ཇ་བུ་ཟིག་གི་ཁུ་བ་ལོང་ངེས་གྱིས་ཟེར། འོ་ད་དེ་འདྲ་ཚོ་སྐད་ཆ་བཤད་ཡོད་རེད་ར། འོ་རྒྱུ་མཚན་དེ་འདྲ་བོ་གི་ཆེ་ཕ་མ་རྣམས་ཀྱིས་ཁ་བརྡ་དེ་སློབ་གསོ་སོགས་མང་པོ་ཞིག་བཤད་གི་ཡོད་པ་འོ་རྒྱུ་མཚན་དེ་འདྲ་ཞིག་རེད། དེ་འདྲ་རེད། དེ་ཡིན་དུས་ད་དེ་ཚོ་གི་རྗེས་ནས་དེ་ནས་བཀྲ་ཤིས་རྟེན་འབྲེལ་གྱི་ཁ་གཡང་རེ་རེ་བྱུང་ནས་ད་སྐབས་དེ་དུས་དེ་ནས་དེ་གཉིས་ཀའི་གཉེན་སྟོན་དེ་མ་དེ་ནས་མི་མང་འདུ་འཛོམས་ཀྱི་དེ་ནས་བྱེད་སྒོ་དེ་མཇུག་སྒྲིལ་བ་རེད། ད་དེ་གི་རྗེས་སུ་ལ་དམིགས་བསལ་གྱི་ཁྱིམ་འདྲ་ཁྱིམ་མཚེས་ཁོངས་སུ་གི་དགེ་རྒན་གྱི་ལས་ཀ་ཅི་འདྲ་ཞིག་ཡོད་རེད་ཟེར་འོང་དུས་ད། གཡང་འབྲེལ་ཟེར། གཡང་འབྲེལ་སྒྲིག་ཟེར་བ་རེད། ད་གཡང་འབྲེལ་སྒྲིག་ཟེར་འོང་དུས་ང་ཚོ་གི་གཡང་འབྲེལ་སྒྲིག་ཟེར། མི་ཚོ་སྤྱིར་བཏང་གི་གཡང་འབྲེལ་སྒྲིག་ཟེར་འོང་དུས་ད། ད་ཁྱིམ་ཚང་དེ་ཟེར་ལ་དེ་རིང་མནའ་མ་གསར་པ་དེ་ཚོ་བརྩིས་ནས་བཟུང་སྟེ་དེ་ནས་བུ་ག་ཚད་ཡོད་བུ་མོ་ག་ཚད་ཡོད་ར་ཁྱིམ་ཚང་དེ་ཚང་མ་མཉམ་གཅིག་ཏུ་འདུག་དགོས་ཀྱི་རེད། ད་ཁོ་ཚོ་མཉམ་གཅིག་ཏུ་འདུག་ལུགས་ཀྱི་སྐབས་སུ་ལ། འོ་ཡ་ད། དཔེར་ན་གཡང་སྐྱུག་གཡང་སྐྱུག་འོང་དུས་ད་གཡང་སྐྱུག་གི་གཏོར་མ་དེ་བུ་མོ་ལ་གཏད། འོ་ཡ། དེ་ནས་བུ་མོ་དེ་ལ་གཏོར་མ་དེ་ལ་མཚོན་དོན་ཆི་རེད། བུ་མོ་ནི་ཁྱིམ་གྱི་གཞིས་ས་གནང་མཁན་རེད། དེ་ནས་བུ་དེ་ལ་མདའ་དར་གཏད། བུ་ལ་མདའ་དར་གཏད་དགོས་དོན་ཆི་རེད། བུ་གི་དེ་ནས་གང་ལྟར་རྒྱ་དཀར་ནག་གོ་འདུག་མཁན་ཡིན་ན་འདྲ། སུ་ནས་སང་སང་ག་ནས་ཡིན་ན་འགྲོ་འདུག་མཁན་འདྲ། དེ་དབྱིངས་ཅ་ལག་ལ་ཅི་ལ་ལ་ཚོ་ཁོ་ན་ཚོང་ལྟ་བུ་གི་ཚོང་ལས་སུ་ནས་སང་སང་ནས་འགྲོ་འདུག་སོང་མཁན་ཞིག་ཡིན་པ་བརྡ་མཚོན་ནས་མདའ་དར་ཞིག་སྤྲད་དགོས་པ་རེད། འོ་ཡ། ཕ་མ་གཉིས་ལ་དེ་ནས་ཇ་དེ་མར་དེ་ལ་སོགས་པ་གི་བཟའ་ཚན་གཞན་པ་ཞིག་ཡོང་ན་ད་གང་ལྟར་གཡང་རྫས་ཀྱི་རེད། མདོར་ན་ལག་པ་སྟོང་པ་སྐྱེད་ཀྱི་མེད་པ་གི་གཡང་འབྲེལ་དེ་སྒྲིག་གཡང་འབྲེལ་དེ་སྒྲིག་ཚར་དུས་དེ་ལ་ཡང་དེ་འདྲ་གི་དེ་ནས་ད་ང་ཚོ་གི་ཆོ་ག་གཞུང་གི་ནང་ལ་ཆི་འདྲ་བཟོ། ང་ཚོ་གི་ད་ངའི་ཕ་ཡུལ་གི་ཆོ་ག་གི་གཞུང་ནང་ལ་ཆི་འདྲ་བཟོ་ནི། ད་ཁུ་ཡེ་ཁུ་ཡེ་ས་ཁོག་གཡང་ཁོག་ཅེས་ཟེར། རིན་ཆེན་སྣ་ལྔའི་རྒྱན་ཆ་ཁྲོ་ལོ་ལོ། དར་ཟབ་གོས་རལ་སྤྲིན་ལྟར་འཐིབས་སེ་འདུག་སྐྱེ་འགྲོ་ཕོ་མོ་ཞབས་འདྲེན་བཞིན་དུ་འཚབ་ཟེར། འོ་ད་དེ་འདྲ་གི་གཡང་བཀུག་ལུགས་ཀྱི་ལུགས་སྲོལ་ཡོད་རེད། དེ་གཡང་འགུགས་གི་དེ་ལ་དཔེར་ན་ང་ཚོ་ལ་ཆེ་དེ་འདྲ་གི་གཉེན་སྟོན་གི་གཞུང་ཀུན་ཀུན་ཞིག་རེད་དེ། དེ་ནས་ང་ཚོ་གི་སྐུ་མགྲོན་ཡོན་ཏན་རྒྱ་མཚོ་གི་མཛད་བཞེས་ཐོག་གི་ནང་ལ་ཡང་གཡང་བཀུག་ལུགས་ཀྱི་དུས་ལ་ཆི་འདྲ་ཞིག་མཛད་ཡོད་རེད་མཛད་འོང་དུས་དེ་ནས་ཆེ་ད། གཙོ་བོ་དེ་མི་ནོར་ཟས་སོང་ལ་སྦྲེལ་ཡོད་རེད། མི་ཚུར་ཡོང་ནང་ནས་མི་གཡང་ཤོག་ཟེར། ཀྱེ་མི་ཚུར་ཡོང་ནང་ན་མི་གཡང་ཤོག་ཟེར། ཟས་ཚུར་ཡོང་ནང་ན་ཟས་གཡང་ཤོག་ཟེར། འོ་ད་དེ་འདྲའི་གི་ཆེ་ཡོང་མ་ཚུར་ཡོང་ནང་ལ་རྟ་གཡང་ཤོག་ཟེར། ཚེ་ཚུར་ཡོང་ནང་ལ་ར་གཡང་ཤོག་ཟེར། གཡང་དཀར་ཚུར་ཡོང་གི་ནང་ནས་ལུག་གཡང་ཤོག་ཟེར། གཡང་གི་ར་བ་སྒོ་ཡོད་གི་དེ་འདྲའི་གི་གཡང་། འོ་ད་དེ་འདྲའི་གི་ཆོ་ག་བཀྲ་ཤིས་དཔལ་སྐྱིད་ཟེར་རྒྱུ་གི་གཉེན་སྟོན་གི་ཆོ་ག་ཞིག་ཡོད་པ་རེད། འོ་དེ་གི་ནང་ལ་ཡང་དེ་འདྲའི་གི་གཡང་བཀུག་སྟངས་ཡང་དེ་འདྲ་ཞིག་རེད། དེ་འདྲ་གསུངས་ཡོད་པ་རེད། གཡང་བཟོ་རྒྱུ་དེ། དེ་ནས་གཡང་བཟོ་འདུག་རྒྱུ་དེ། དེ་ནས་ང་ཚོ་གི་ཅེ་ཕོག་གི་ཆང་ལ་ལྷ་འཁོར་ཟེར། ད་ཕོག་གི་ཆང་ལ་ལྷ་འཁོར་ཡིད་ལ་གཡང་ཆགས་བཟུང་སྟེ། དེ་ནས་གཡང་ཟེར་འདུག་རྒྱུ་དེ། གཡང་བཟོ་རྒྱུ་དེ་ལ་དེ་ནས་ཅེ་ང་ཚོ་གི་དམིགས་བསལ་གི་ཅེ་གོ་བ་ནི་ཅེ་འདུ་ས་དེ་བསྟེན་ས་ཆང་གི་གཙོ་བོ་གནས་གཞི་དེ་འདྲ་གི་རྒྱུ་ཟས་ནོར་ཡ་ཡི་འདུ་ས་ཚོང་ས་ཞིག་ལ་གཡང་ཟེར་ནས་གོ་རེ་ཡོད། ད་སྔོན་མ་ཡིན་ན་ས་བཟོ་རེད། ད་ས་གཡང་ཟེར། དེ་ནས་བཀྲ་ཤིས་ས་གཡང་མ་ལུས་གནས་འདིར་ཕོབ་ཟེར་ནོ། ད་དེ་འདྲ་ཞིག་རེད། ད་དེ་གི་བཀྲ་ཤིས་པའི་རྟེན་འབྲེལ་གི་ད་དེ་འདྲ་ཞིག་གི་དེ་ནས་མཇུག་སྒྲིལ་དགོས་རྒྱུ་དེ་འདྲ་ཞིག་རེད། དེ་ནས་བུ་མོ་མོ་དེ་ནས་དགོང་མོ་བཅས་ཀྱི་རྗེས་སུ་ཡིན་ན་འདྲ། དགོང་མོ་ཡིན་ན་འདྲ། དེ་སེང་གི་ལས་ཀ་གི་ཐོག་མ་གི་ནས་ནི་ད་འབྲོག་པ་ཡིན་ན་ད་གཙོ་བོ་གི་དེ་ན་ལ་འབྲུ་བཅས་བཞོ་དགོས་རྒྱུ་དེ་འདྲ་ཞིག་རེད། ལས་ཀ་གི་གཙོ་བོ་ད་ཐོག་མ་དེ་རེད་མོ། འབྲུ་བཞོ་རྒྱུ་དེ། འབྲུ་དེ་ལ་ཡིན་བརྟག་ཐབས་ཤིག་ཡོད་རེད། ད་ཁྱིམ་མཚེས་དེ་གི་ཡང་གཙོ་བོ་གི་འགན་ཁུར་ཞིག་ཡོད་རེད། ད་ལྟ་དཔེར་ན་དམིགས་བསལ་གི་ཡིན་ན་ཀྱང་འབྲུ་ལ་ཡག་ཐོག་གཡུང་ཐོག་འདྲ་བོ་ཞིག་བལྟ་ཤེས་ཡོད་རྒྱུ་རེད་དེ། ཡིན་ན་འབྲུ་དེ་བུ་མོ་གསར་པ་དེ་གི་བཞོ་འོང་དུས་དེ་ནས་འབྲུ་དེ་ལ་གི་ཕར་མ་ཡོང་ན། དེ་ནས་ལ་སོགས་པ་གི་གཙོ་བོ་དེ་སོགས་ལ་ཕར་རྒྱག་རྒྱུ། བཞོ་མི་ཐུབ་རྒྱུ་གི་དེ་སོགས་གི་གནས་ཚུལ་ཡོང་ན་ཡིན་མོ་ཏོག་ཙམ་ནས་ཅིག་མཐུན་མི་མཐུན་འཆམ་མི་འཆམ་འོང་ཡ་ལ་བརྟག་པ་ཞིག་རེད། འོ་ཡ། ད་དེ་ཚོ་གི་ཆེ་འབྲུ་དེ་གི་ཡག་པོ་ཞིག་ཡིན། ད་ཕར་སུས་བཟོ་རེད། ང་ཚོ་ཡིན་ན་འོ་མ་འབབ་སླ་མོ་དེ་ལ་དེ་འདྲ་ཞིག་ཟེར་འོང་ན། དེ་ནས་དེ་ལ་ཡང་སུས་བཟོ་རེད། དེ་ནས་དེ་ལ་མོ་བུ་མོ་དེ་དེ་ནས་ཧ་ལས་པ་གི་འབྲུ་དེ་གི་ལྟ་སྟངས་ཡག་པོ་ཞིག་གི་སྒོ་ནས་མོ་དེ་འདྲ་གི་གླེང་སོང་ན། དེ་ནས་ཧ་ལས་པ་གི་ཡང་ཁྱིམ་མཚེས་དེ་མཐུན་པོ་འཆམ་པོ་ཡོང་རྒྱུ་གི་རྟགས་དེ་དེ་འདྲ་ལ་ཡང་བརྩི་གི་རེད། འོ་རྒྱུ་མཚན་དེ་འདྲ་ཞིག་རེད། ནང་དོན་ནི་བོད་ཀྱི་གཉེན་སྟོན་རིག་གནས་སྐོར་ལས་འཕྲོས་པའི་དེ་ནས་དེ་གི་ནང་ནས་བཤད་པ་གཏམ་བཤད་ཀྱི་རིག་གནས་ཀྱི་སྐོར་ཞིག་ཡིན།